འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་གཟིགས་པ་ཆེན་པོ། བདག་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བས། འདིར་ཞབས་སོར་འཁོད་པའི་འཇམ་མགོན་བསྟན་པའི་སྲོག་ཤིང་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དབུས་པའི་ཆོས་རྗེ་རྣམ་པ་དང་། མཁན་པོ། ཆེས་མཐོའི་བླ་སྤྲུལ་རྣམ་པ་ཁག་གིས་མཚོན་པའི་ཆོས་བྱེད་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ལས་བྱེད་སྣེ་མོ་བ་རྣམ་པ། བཞུགས་སྒར་དུ་གཏན་བཞུགས་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་སྣེ་ཤན་པ་མཆོག་གིས་གཙོས་པའི་འདུ་ཚོགས་ཚང་མ་ལ་ཡ། གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་གི་འཛུགས་སྐྲུན་སྐོར་དགེ་རྩའི་ལས་དོན་སྙན་ཐོ་མདོར་བསྡུས་ཅིག་ཞུ་ཆོག་པ་ཞུ་གི་ཡིན། ཇི་སྐད་དུ་མཁས་གྲུབ་ཐམས་ཅད་མཁྱེན་པས། མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་། མཐའ་དག་འགྲོ་ལ་སྨན་པའི་རྒྱུར་འགྱུར་ན། ཚོགས་གཉིས་སྤྱོད་པ་གཞན་དག་སྨོས་ཅི་འཚལ། ས་གསུམ་སྐྱེ་དགུའི་སྙིང་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཟབ་གསང་གསུང་གི་བདུད་རྩི་ཟིལ་མ་རེ་ཡང་སྙིགས་དུས་འགྲོ་བ་ཡོངས་ཀྱི་འཕྲལ་ཡུན་ཕན་བདེའི་ལེགས་ཚོགས་ཀུན་གྱི་འབྱུང་གནས་དམ་པར་གྱུར་པ་དེ་དག་ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས་བར་ཉམས་མེད་རྒྱུན་འཛིན་ཁྱབ་སྤེལ་གྱི་ལམ་ནས་འབྱུང་འགྱུར་སྐྱེ་འགྲོ་རྣམས་ཀྱི་གསོས་སྨན་དུ་བདག་གཉེར་གཅེས་སྐྱོང་བྱ་རྒྱུ་ནི། ད་ལྟའི་མགོན་པོ་གང་གི་ཞབས་རྗེས་ཟིན་པའི་ཞལ་སློབ་དང་སྲི་ཞུ་བ་རྣམས་ཀྱི་འདོར་དུ་མི་རུང་བའི་གལ་ཆེའི་ལས་འགན་ཞིག་ཡིན་པ་དང་། སྐལ་བཟང་འབྲས་བུའི་ལེའུ་ལྟ་བུའི་སྐབས་སུ། མི་བརྗེད་པའི་གཟུངས་ཐུབ་པའི་དམ་པ་རྣམས་ཀྱིས་གསུང་རབ་གཅེས་འཛིན་རྒྱུན་གནས་གནང་བ་དང་ཕྱོགས་མཚུངས་པར། དེང་རབས་ཚན་རིག་དང་འཕྲུལ་ལས་ཀྱི་དུས་སྐབས་འདིར་ཡང་དམ་པ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྣམས་བརྙན་འཕྲིན་དང་སྒྲ་སྡུད་འཁོར་ཐག་སོགས་ཀྱི་ལམ་ནས་དུས་ཡུན་ངེས་མེད་པར་རྒྱུན་འཛིན་མཐོང་ཐོས་ཀྱི་ཡུལ་དུ་བཀོད་ཐུབ་པ་མ་ཟད། ཤོག་ཐོག་ཏུ་ཡོད་པའི་ཡིག་རིགས་རྣམས་ཀྱང་རྫས་འགྱུར་གྱི་ལམ་ནས་ལོ་སྟོང་སྟོང་ལོ་མང་པོའི་བར་བདག་གཉེར་ཐུབ་པའི་སྒྱུ་རྩལ་དར་བར་བརྟེན། ཐབས་ལམ་དེ་དག་སྤྱད་དེ་མགོན་པོ་གང་གི་སྐུའི་རྣམ་འགྱུར་དང་གསུང་གི་གདངས། དུས་རབས་རྗེས་མའི་སྐྱེ་འགྲོ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བདག་གཅེས་བྱ་རྒྱུ་དང་། ཕྱག་བསྟར་མའི་ཡིག་རིགས་ཁག་གིས་མཚོན་པའི་གསུང་འཕྲིན་དང་ཆེ་བརྗོད་ལྗགས་རྩོམ་སོགས། ཤོག་འཛར་ཕྲ་མོ་ཡན་ཆད་བསྡུ་རུབ་གཅེས་འཛིན་བྱ་རྒྱུ་གོང་ས་ཏཱ་ལའི་བླ་མའི་ཡིག་ཚགས་ཁང་འདིའི་བསྒྲུབ་བྱའི་གཙོ་བོ་ཡིན། ཕྱི་ལོ་1959་ནས་བཟུང་ད་ལྟའི་བར་སྐུ་སྒེར་ཡིག་ཚང་གི་ཡིག་ཆ་ད་ལྟ་མ་ཉམས་པར་ཡོད་པ་ཡོངས་རྫོགས་དང་། འབྱུང་འགྱུར་ཡིག་འབྲུ་གཅིག་ཀྱང་མ་ལུས་པ་ཡིག་ཚགས་འདིའི་ནང་བདག་ཉར་ཞུ་རྒྱུ་ཡིན། ཕྲན་བུ་ཉམས་ཆག་ཕྱིན་པ་རྣམས་ཀྱང་ཉམས་གསོའི་ཐོག་ནས་བདག་ཉར་ཞུ་ཡ་ཡིན། དེ་བཞིན་ཕྱི་རབས་ཀྱི་གདུལ་བྱ་དོན་གཉེར་ཅན་རྣམས་དང་ཤེས་ཡོན་གྱི་ཉམས་ཞིབ་པ་ཚོར་གོང་ས་སྐུ་ཕྲེང་ན་རིམ་གྱི་གསུང་འབུམ་ད་ལྟ་བཞུགས་སོ་ཅོག་དང་། གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནས་ཕྱོགས་སྒྲིག་གནང་བཞིན་པའི་གསུང་འབུམ་ཡོད་དོ་ཅོག་རྒྱལ་སྤྱིའི་སྐད་རིགས་མི་འདྲ་བ་སྣ་ཚོགས་སུ་བཞུགས་པ་དང་། རྩོམ་པ་པོ་གཞན་གྱིས་སྐད་ཡིག་གཞན་སྣ་ཚོགས་སུ་གོང་ས་མཆོག་གི་གསུང་ཟིན་བྲིས་དང་མཛད་རྣམ་བཅར་འདྲི་བགྲོ་གླེང་རང་གི་ཉམས་ཚོར་གོང་ས་མཆོག་དང་ལྷན་དུ་ལྗགས་རྩོམ་གནང་བ་སོགས་ཇི་ཡོད་ཚང་མ་མ་ཚང་བ་མེད་པ་ཞིག་དཔེ་མཛོད་གཅིག་གི་ནང་བདེ་བླག་ཏུ་འཚོལ་སྙེག་གིས་གསན་བསམ་ཉམས་ཞིབ་གནང་ཐུབ་པའི་དམིགས་བཀར་དཔེ་མཛོད་ཕུན་སུམ་ཚོགས་པ་ཞིག་བསྐྲུན་རྒྱུ་ནི་གོང་ས་ཏཱ་ལའི་བླ་མ་དཔེ་མཛོད་འདིའི་དགོས་དམིགས་ཡིན། འབྱུང་འགྱུར་རིམ་པས་གོང་ས་མཆོག་གི་སྐུ་ཡི་ཕྲེང་བར་གཏོགས་པའི་འཕགས་བོད་ཀྱི་མཁས་གྲུབ་གཞན་རྣམས་ཀྱི་གསུང་རབ་ཁག་ཀྱང་བསྡུ་རུབ་ཞུ་རེ་ཡོད། མདོ་དོན་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་གཙོ་བོར་གྱུར་པའི་གོང་ས་སྐུ་ཕྲེང་ན་རིམ་གྱི་གསུང་གི་འཕྲིན་ལས་ལ་ལོངས་སུ་སྤྱོད་འདོད་ཅན་གྱི་དད་ལྡན་གྱི་སློབ་མའམ་མཁྱེན་འདོད་ཡོད་པའི་ཉམས་ཞིབ་པ་སུ་ཞིག་ས་གནས་གང་སར་རྩོད་སྒྲུབ་མ་དགོས་པར་གནས་ཁང་གཅིག་ཏུ་བདེ་བླག་ཏུ་རྙེད་ཐུབ་པའི་མཐུན་རྐྱེན་ཁྱད་པར་ཅན་འདི། སྤྱིར་རྒྱལ་བའི་བསྟན་པ་དང་བོད་ཀྱི་རིག་གཞུང་། སྙིགས་དུས་སྐྱེ་དགུའི་བདེ་དོན་བཅས་ཀྱི་གསོས་སྨན་དུ་འགྱུར་བ་མ་ཟད། བོད་མི་རིགས་ཀྱི་གཅེས་ནོར་མཐའ་མར་དར་བ་བྱུང་རབས་ཀྱི་དོན་སྙིང་ལྡན་པ་ཞིག་གོང་ས་སྐྱབས་མགོན་ཆེན་པོའི་འཕྲིན་ལས་ཀྱི་བྱིན་མཐུ་ཉག་གཅིག་ལས་གྲུབ་པ་འདི། ད་ལན་གོང་ས་མཆོག་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་མངོན་པར་བཀོད་དེ་དབུ་འབྱེད་བསྐྱངས་པའི་བཀའ་དྲིན་ནི་ནམ་ཡང་གཞལ་བར་དཀའ། གོང་ཞུས་ཡིག་ཚགས་ཁང་དང་དཔེ་མཛོད་གཉིས་ཀྱི་ཞོར་དུ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོར་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གཙུག་ལག་སློབ་ཁང་སོགས་ནས་ཕུལ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་གྲགས་ཅན་གྱི་གཟེངས་རྟགས་དང་ཕྱག་འཁྱེར་དྲན་རྟེན་སོགས་ཧ་ཅང་མང་པོ་ཡོད་པ་རྣམས་ཉམས་ཆག་མེད་པར་བདག་གཉེར་ཆེད་ཚོམས་ཆེན་གཅིག་ཟུར་བཅད་ཀྱིས་བཀོད་ལེགས་ཤོག་དྲིལ་དང་འབྲེལ་བདག་གཅེས་ཞུ་བདེ་བཟོས་ཡོད། འདི་ནི་དྲིལ་བསྒྲགས་སམ་འགྲེམས་སྟོན་ཁང་གི་ངོ་བོ་མ་ཡིན་པར། དངོས་རྫས་བདག་ཉར་ཁང་ཞིག་ཡིན་ན་ཡང་། དམིགས་བསལ་སྐུ་མགྲོན་ཁག་དང་ཤེས་ཡོན་ཉམས་ཞིབ་པ་མཚན་ལྡན་རྣམས་ལ་དགོས་གལ་བྱུང་སྐབས་དངོས་སུ་མཇལ་སྒོའི་གོ་སྐབས་ཀྱང་ཕུལ་ཐུབ། སྤྱི་ཡོངས་དེ་དག་མཇལ་འདོད་ཅན་གྱི་མང་ཚོགས་ལ་སྐབས་དུས་སོ་སོར་འོག་ཐོག་ཤང་ལེན་ཁང་དུ་བརྙན་འཕྲིན་གྱི་ལམ་ནས་མཇལ་ཐུབ་པའི་མཐུན་རྐྱེན་ཡང་ཡོད། དེ་བཞིན་ད་ལྟ་མཛད་སྒོ་འཚོགས་བཞིན་པའི་ཚོམས་ཆེན་འདི་གོང་ས་མཆོག་གི་ཞལ་སློབ་ཉུང་ཤས་ལ་གསུང་ཆོས་དང་སྡེ་ཚན་ཁག་ལ་མཇལ་ཕྱག་དང་བཀའ་སློབ། མཁས་པའི་བགྲོ་གླེང་ཚོགས་འདུ་སོགས་ཀྱི་ཆེད་དུ་བེད་སྤྱོད་ཞུ་རྒྱུ་ཡིན། གནས་ཁང་འདིའི་འོག་ཐོག་ཏུ་༸གོང་ས་མཆོག་གི་ཡིད་ཆེས་དགེ་རྩའི་ལས་ཁུངས་དང་། གསུང་འབུམ་ཆོས་ཁྲིད་སྡེ་ཚན་གྱི་ལས་ཁུངས། སྒྲ་བརྙན་སྡེ་ཚན་གྱི་ལས་ཁུངས། ཤང་ལེན་ཁང་། གསོལ་ཐབ་གསོལ་ཚིགས་ཁང་། འཕྲུལ་ཆས་ཉེན་སྲུང་དང་བདག་གཅེས་ཁང་བཅས་ཡོད། དཔེ་མཛོད་དང་ཡིག་ཚགས་ཁང་གནས་ཚད་ལྡན་པ་ཡོང་ཆེད། འགྲོ་གྲོན་ལ་མ་འཛེམས་པར་ཁང་པ་དང་དགོས་མཁོའི་འཛིན་ཆས། འཕྲུལ་ཆས། རྫས་འགྱུར་སོགས་དེང་རབས་ཚད་མཐོའི་སྒྱུ་རྩལ་གྱི་གནས་ཚད་ལྟར་མཁོ་སྒྲུབ་ཞུས་པ་མ་ཟད། ལས་བྱེད་རྣམས་ཀྱང་སོ་སོའི་ཆེད་ལས་ཀྱི་ཆེད་སྦྱོང་ཚད་ལྡན་ཐོན་པ་ཤ་སྟག་ཡིན། དེ་བཞིན་དངོས་རྫས་སྲུང་སྐྱོབ་དང་འབྱུང་བའི་ཉེན་སྲུང་སོགས་ཀྱི་ཆ་རྐྱེན་ཡང་ཚད་མཐོ་བསྐྲུན་ཡོད། དེ་བཞིན་གནས་ཁང་འདིའི་མ་ལག་དང་ལས་བྱེད་བཞུགས་ཤག་བཅས་ཀྱི་ཨར་ལས་དང་ཆུ་གློག་གི་མཐུན་རྐྱེན་སོགས་ས་གནས་གྲོང་ཁྱེར་འཆར་འགོད་ལས་ཁང་དང་གྲོང་སྡེ་ལས་ཁུངས་བཅས་ཀྱི་ཁྲིམས་ལུགས་ཆ་ཙམ་ཡང་མ་འགལ་བའི་ཐོག་འགྲོ་གྲོན་གཏོང་ཕྱོགས་ཀྱང་ཡུལ་ཁྲིམས་སྤྱི་དང་ཁྱད་པར་ཡིད་ཆེས་དགེ་རྩའི་ཁྲིམས་སྲོལ་ཇི་བཞིན་གཙང་སྒྲུབ་ཞུས་ཡོད། གོ་སྐབས་འདིའི་བརྒྱུད་ས་གནས་འབྲེལ་ཡོད་དཔོན་རིགས་རྣམས་ལའང་ཁོང་ཚོའི་མཐུན་འགྱུར་དང་རོགས་སྐྱོར་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མིའི་འདས་པའི་བྱུང་རབས་ནང་སྤྱིར་གསུང་རབ་དང་བསྟན་བཅོས་ཀྱི་ཡིག་ཆ་བཟོ་སྐྲུན་དང་བདག་ཉར་གྱི་ལམ་སྲོལ་དང་ལེགས་བྱང་འཇིག་རྟེན་འདིའི་རྒྱལ་ཁབ་སུས་ཀྱང་འགྲན་དུ་མི་བཟོད་པའི་ངོ་མཚར་ཅན་ཞིག་ཡོད་ནའང་། མང་ཚོགས་ཀྱི་རྒྱུན་ལྡན་གྱི་འཚོ་བ་དང་། ས་ཁུལ་ཡུལ་ལུང་གི་གནས་བབ། ཆབ་སྲིད་དང་ཁྲིམས་མཐུན་གྱི་ཡིག་ཆ་སོགས་བདག་ཉར་ཚད་ལྡན་བྱ་རྒྱུའི་ལམ་སྲོལ་མ་དར་བའི་ཞན་ཆ་ཞིག་ཡོད་པ་དེས། བོད་ཀྱི་སྲིད་དོན་གྱི་བྱུང་རབས་ལ་གཞན་གྱིས་ཆུང་བཤད་བྱས་འཁྱོག་བཤད་བྱེད་སྐབས། ཡིག་ཆའི་དན་རྟགས་དང་བཅས་ཏེ་ཡོ་བསྲང་བྱ་དཀའ་བའི་ཉམས་མྱོང་དངོས་བྱུང་ལ་བརྟེན། བོད་མི་ཤེས་ཡོན་ཅན་མང་པོས་བཙན་བྱོལ་དུ་འབྱོར་རྗེས་ཆབ་སྲིད་དང་དཔལ་འབྱོར། ཤེས་ཡོན་དང་སྤྱི་ཚོགས་ཀྱི་འཚོ་བ་སོགས་དང་འབྲེལ་བའི་ཡིག་རིགས་ཁག་དེང་རབས་ཚན་རིག་དང་མཐུན་པར་བདག་ཉར་བྱ་རྒྱུ་གནད་ཆེ་བར་མཐོང་སྟེ། ད་ངས་ང་ཚོ་བྱ་གཏོང་ན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་བརྟེན་ཅིང་། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། དེ་ཡང་འདི་ནི་རྒྱལ་བ་སྲས་བཅས། དད་པས་ཕུལ་བའི་འགྲོ་བ་འདི་དག་ཀུན། མཆོག་ལྡན་ཏིང་འཛིན་ས་ལ་མཆོད་པར་ཤོག། བདག་ཉར་བྱ་རྒྱུ་གལ་གནད་ཆེ་བར་མཐོང་སྟེ། འབད་རྩོལ་སྔ་ཕྱི་གནང་ཡོད། དཔེར་ན་རྡ་ས་བོད་ཀྱི་དཔེ་མཛོད་ཁང་གསར་སྐྲུན་སྐབས། དཔེ་མཛོད་ཁང་དེ་ཉིད་བོད་རྒྱལ་ཡོངས་ཡིག་ཚགས་ཁང་། Tibet National Archive ཡང་མཉམ་དུ་བྱ་རྒྱུའི་འཆར་གཞི་བཅས་ཏེ། མཚན་ལ་ཡང་Library of Tibet Works and Archives ཞེས་འདོགས་གནང་མཛད་དེ། བོད་མིའི་སྒྲིག་འཛུགས་ཀྱི་ཡིག་སྣོད་རྙིང་པ་མང་པོ་དཔེ་མཛོད་དུ་གསོག་འཇོག་གནང་ཡོད་ཀྱང་། ཕྱིས་སུ་ལས་གཞི་ལག་བསྟར་ཐུབ་པ་མ་བྱུང་བས་ཡིག་ཆ་ཁག་ཕྱིར་སློག་གནང་ཡོད། བཀའ་ཤག་སྐབས་12པ་དང་13པས་ཡིག་ཚགས་ཀྱི་ལས་འཆར་བསྒྲིགས་ཏེ་བཀའ་ཤག་ཚོགས་ཁང་འོག་ཐོག་ཏུ་ཡིག་ཚགས་ཀྱི་ས་ཆ་བསྐྲུན་ཡོད་ཀྱང་ལས་གཞི་མཇུག་སྐྱོང་ཐུབ་པ་མ་བྱུང་། ད་ལྟའི་ཏཱ་ལའི་བླ་མའི་ཡིག་ཚགས་ཁང་འདི་ཐོག་མ་ནས་དཔེ་མཛོད་ཁང་དང་ཡིག་ཚགས་ཁང་གི་ངོ་བོར་བསྐྲུན་རྒྱུའི་ཀུན་སློང་གིས་འཆར་འགོད་བྱས་པ་ཞིག་མིན་ཡང་། ཕྱི་ལོ་2015ལོར་༸གོང་ས་མཆོག་གི་ཡིད་ཆེས་དགེ་རྩའི་འབབ་དངུལ་ནས་འགྲོ་གྲོན་བཏང་མ་ཐུབ་པའི་མངོན་པ་གང་འཚམ་ལྷག་ལུས་བྱུང་བར་བརྟེན། ཡུལ་ཁྲིམས་གཞིར་བཟུང་ལོ་ལྔའི་ནང་དངུལ་འབོར་དེ་དག་འཆར་ལོ་ལྔ་ཡི་ནང་དངུལ་འབོར་དེ་དག་བེད་སྤྱོད་ངེས་གཏོང་དགོས་པར་བརྟེན། དེའི་ཆེད་དུ་ཛ་དྲག་དགོས་མཁོ་ཡོད་པའི་ལས་བྱེད་བཞུགས་ཁང་དང་ལས་ཁུངས། གཟེངས་རྟགས་འཇོག་ཡུལ་བཅས་ཀྱི་ལས་འཆར་བསྒྲིགས་རྗེས་རིམ་པས་དཔེ་མཛོད་དང་ཡིག་ཚགས་ཁང་ཡང་དགོས་མཁོར་མཐོང་སྟེ་འཆར་གཞི་ཞིབ་ཕྲ་བཀོད་དེ་དགའ་ལྡན་ཕོ་བྲང་གི་འགན་འཛིན་ལྷན་ཚོགས་སུ་བཀའ་འཁྲོལ་ཞུས་རྗེས། ཕྱི་ལོ་2020ཟླ་བ་བཞི་པའི་ཚེས་25ཉིན་༸གོང་ས་༸སྐྱབས་མགོན་ཆེན་པོས་སྙན་སེང་ཞུས་ཏེ་བཀའ་འཁྲོལ་བྱུང་བ་བཞིན་ད་ཆ་ལེགས་གྲུབ་བྱུང་བ་ཡིན་སྟབས། ལས་འཆར་འདི་བཞིན་༸གོང་ས་མཆོག་གི་འཕྲིན་ལས་ཉག་གཅིག་ལས་གྲུབ་པ་ཡིན་ཞེས་ཞུས་པའི་རྒྱུ་མཚན་དེ་ཡིན། འབྱུང་འགྱུར་འདི་ཡི་འཛིན་སྐྱོང་ཚགས་ཚུད་དང་དམིགས་ཡུལ་ཇི་བཞིན་འགྲུབ་མིན་ཡང་། ༸གོང་ས་མཆོག་གི་ཐུགས་རྗེ་ཁོ་ནར་རག་ལུས་པ་ཡིན་སྟབས། གོང་དུ་ཇི་ལྟར་གསོལ་བའི་བསྟན་འགྲོར་སྨན་པའི་དམིགས་ཡུལ་རྣམས་ཇི་བཞིན་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་དང་། ༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཕུན་ཚོགས་སུ་ཞུ་རྒྱུ་ཡིན། ཞར་བྱུང་ལས་གཞི་འདིར་ཆེད་དམིགས་དཔལ་འབྱོར་ཞལ་འདེབས་འབུལ་མི་དུའང་རྗེས་སུ་ཡི་རང་དང་དགེ་བ་རྫོགས་བྱང་དུ་བསྔོ་སྨོན་ཞུ་རྒྱུ། དེ་བཞིན་ལས་གཞི་འདིར་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་ཐོགས་ཐམས་ཅད་༸གོང་ས་མཆོག་གི་ཚེ་རབས་རྗེས་འཛིན་ཡོང་བའི་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་གི་མཛད་རིམ་དྲུག་པ། འཕགས་མཆོག་ཕྱག་ན་པདྨོ་ངུར་སྨྲིག་གར་གྱིས་རྣམ་པར་རོལ་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བླང་དོར་ལམ་སྟོན་བཀའ་ལུང་བཀའ་དྲིན་ཆེ་རྒྱུ། ཡ་ཡ། ད་གྲོགས་པོ་རྣམ་པ་ཚོ་ལ་ཡ་ཨ་ནི་ཞུ་ཡ། ད་ངས་སྐད་ཆ་བཤད་ཡོད་པ་ཚང་མ་ལོ། ག་ས་ག་ལ་བཤད་བྱས་ད་རྫོགས་ཚར་རེད་བཟོ་ཅིག་རེད། ད་དེ་རིང་དངོས་གནས་བྱས་ན་ད་འཁྲུངས་སྐར་གྱི་དུས་ཆེན་རེད། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་ ཨ་ནི་ག་རེ་ཟ། ད་འགྲོ་གི་དྲན་མ་སོང་། ཅེས་གང་ལྟར་ཡིན་ནི། ཨོ། ག་ས་ཧེ་པི་ག་ས། ག་དེ་ཚིག་ཆེ་མ་སོང་ཧེ། ག་ཨོ། Happy birthday to you ས། ད་འདི་ཟེར་ཡ་ཅི་རེད་ཤེས་མ་གཏོགས་ཤེས་ཞིབ་ཞིབ་གལ་མི་འདུག་ག་ཨེ་ནི། ད་གང་ལྟར་ཁྱེད་རང་ཚོ་དེ་ཞེས་རྒྱལ་བ་རིན་པོ་ཆེའི་སྐྱེས་སྐར་གྱི་ད་དུས་ཆེན་བྱས། ཨེ་ནི་ཚང་མ་ལོ་དངོས་གནས་དེ་འཛུམ་ཤིག་ཤིག་རུ་ཞིག་ཅེས་དགའ་སེམས་ཁྲོད་འཁོལ་བསྡད་པའི་ངང་ནས་ད་འདུག་སེ་རུག་རུག་བྱེད་དགོས་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། དངོས་གནས་དྲང་གནས་ཀྱི་དུས་ཚོད་གཉན་འཕྲང་ད་ཧ་ལས་པ་ཅིག་གི་ད་དུས་ཚོད་དེ་ཨེ་ནི་ངས་ཅིག་ཏཱ་ལའི་བླ་མའི་མིང་འཁྱེར་བྱས། གང་ལྟར་ཅིག་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་ཀྱི་ཐོབ་ཐང་འདི་ཡི་དེ་ད་བོད་སྐད་ངས་ཅིག་ག་ད་ག་སོགས་རེད། བོད་སྐད་རྩོད་ལེན་རུ་བྱས་ནས། ད་བར་སྐབས་གཅིག་ཧ་ལམ་པའི་བོད་ཀྱི་གནས་ཚུལ་འདི་ད་འཇའ་ཡལ་ནང་བཞིན་བྱས་ནས་ཡལ་ཡག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་དེ་བཙན་བྱོལ་སླེབས། ཨེ་ནི་ཅིག་ང་རང་ཚོ་སློབ་གྲྭ་ཚུགས་ཡག་གི་མཚོན་པའི་ཅིག་ང་ཚོའི་ད་གའི་སྒྲིག་འཛུགས་དང་དེ་ཚོ་བྱས་ནས་ད་ཞེ་པོ་ཅིག་གི་ད་ང་ཚོས་ད་འཛུགས་སྐྲུན་བྱས་པ་རེད། འཛུགས་སྐྲུན་བྱས་པའི་ད་ལག་རྗེས་ལ་ད་རེས་ཁ་སང་བོད་དོན་འདི་ག་སོགས་རེད། བོད་ཀྱི་མངོན་གསལ་དོད་པོ་བྱས་ནས་བསྡད་བསྡད་ཡ་ཅིག་གི། ངས་མ་གཞི་ཁ་སང་དུ་བ་བཤད་རྒྱུ་བྱུང་། ཨ་ནི། ང་ཐེངས་མ་དང་པོ་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ཡ། ཨ་ནི། གྲོས་ཚོགས་ཁོ་ཚོས་ཕྱག་མགྲོན་རུ་ཞིག་བཏང་། ཨ་ནི། གཞུག་གུ་དེ། ང་ཚོ་སྐད་ཆ་རུ་བཤད་བྱས། དེ་དུས་འོ་དེ་གྲོས་ཚོགས་འཐུས་མི་གཅིག་གིས་ད་རྒྱ་མི་དམག་མི་པའི་ས་ཡ་མང་པོ་ཡོད་རེད། ཨ་ནི་ཏཱ་ལའི་བླ་མ་མི་གཅིག་རེད། ཡིན་ནའི་ཏཱ་ལའི་བླ་མ་མི་གཅིག་པོ་དེ་རྒྱ་མི་དམག་མི་ས་ཡ་མང་པོ་ཡོད་པ་དེ་གི་བརླག་ཁག་པོ་མ་རེད་ཟེར་ནས་དེ་འདྲ་བཤད་སོང་། ཟེར་ད་གང་ལྟར་ང་ཚོ་བདེན་པ་ཡོད་རེད་བ། དྲང་པོ་དྲང་བཞག་བྱས་འགྲོ་གི་ཡོད་རེད་བ། ཧམ་པ་བྱས་ནས་བཤད་ཡ། སྐྱག་རྫུན་བཤད་ནས་བྱེད་ཡ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། བསམ་པ་རྣམ་དག་བྱས་བྱས། ས་དེ་འདྲ་ཡིན་དུས་ད། ད་བར་དུ་ངས་ལོ་འདིའི་རིང་ལ་ཡ། བསམ་པ་རྣམ་དག་བྱས། ལས་འབྲས་དཔང་པོ་བྱས་བྱས་འདུག་སེ་བྱས་པ་ཡིན། ཟེར་འདི་བྱས་པའི་ནི་ལག་རྗེས་ལ་ཡ་ག་ད་ཅིག་འཛམ་བུ་གླིང་ག་ས་ག་ནས་ཅིག་བོད་ཀྱི་དོན་དག་འདི་ད་ག་ཅིག་ཆབ་སྲིད་ཀྱི་གནས་ཚུལ་རུ་དེ་འདྲ་ཅིག་མ་ཡིན་པ། དྲང་བདེན་ཅིག་གི་ད་དོན་དག་ཡིན་བསྡད་པ། ད་དེ་མང་པོས་དོ་སྣང་བྱེད་ཀྱི་ཡོད་རེད། ཨེ་ནི་དེ་དང་ཆབས་ཅིག་ངས་འདི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཨེ་ནི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲའི་གི་ད་གང་ལྟར་ང་ཚོ་རིག་གཞུང་ཅིག་ཁ་སང་ང་ཚོ་སྐད་བྱུང་བ་ཅིག་ང་ཚོ་དེ་ཅིག་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་དང་། ག་ད་ང་རང་ཚང་མ་ལོག་ལ་ཡ་ཆོས་དད་ཡོད་མེད་སྐད་ཆ་གང་མ་རེད། ནང་པ་ཡིན་མིན་སྐད་ཆ་གང་མ་རེད། ཅིག་སུ་ལ་ཡིན་ནའི་ཅིག་ཕ་གི་ད་བསམ་བློའི་འགྲོ་སྟངས་ག་འདྲ་བྱས་ནས་ས་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་པ། སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་པ། ཨ་ནི་ཅིག་ཁོང་ཁྲོ་དང་ང་རྒྱལ་དང་དེ་ཚོ་འདྲ་གི་སེམས་ཀྱི་ཞི་བདེ་ཉུང་རུ་གཏོང་གི་ཡོད་རེད། ད་དེ་ད་ག་སེ་བའི་ཁོང་ཁྲོ་མ་ཡོང་བ་དང་ཨ་ནི་ཅིག་ང་རྒྱལ་མ་ཡོང་བ་ཟེར་ན་ལབ་ཡག་སྐད་ཆ་མ་རེད། ཁོ་ཁོང་ཁྲོ་ག་འདྲ་སེ་ཡོང་གི་རེད། ང་རྒྱལ་ཡོང་དུས་ག་འདྲ་སེ་ཡོང་གི་རེད། དེ་གི་དེ་གི་ཕ་གིའི་རྩད་གཅོད་རུ་བའི་ཞེ་པོ་ཅིག་གི་ཞིབ་ཚགས་པོ་ཐོག་ནས་ད་ག་ད་ང་ཚོ་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ངོ་ཤེས་པའི་ཐོག་ལ་དེའི་གཉེན་པོ་བསྟེན་སྟངས་དེ་ཡི་དེ་ད་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ང་ཚོ་ ད་ཤེས་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཕན་ཞེ་པོ་ཕན་གྱི་འདུག་བ། ཞེས་ད་གིན་ཡང་ད་དེ་ལྷ་མཐོང་པའི་རྒྱག་མཁན་རུ་ཞིག་འདུག་འོ་ད་དེ་སྤྱོད་འཇུག་གི་ཚིག་དེ་འདྲ་སྐྱོར་བྱས་ང་ཤེས་ཀྱི། འོ་ད་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་སྤྱོད་འཇུག་གི་གཞུང་དེ་ཚོའི་གྲས་དེ་ཞེ་པོ་ཅིག་གསལ་པོ་རེད་ཤག་བྱས་ཙང་ཀ་འོ་ང་རང་ཚོ་བོད་ཀྱི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་པའི་སེམས་ཁམས་རིག་པ་གཙོ་བོར་གྱུར་པ་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡ་ཅིག་ད་དེ་ཆོས་དད་ཡོད་ནའི་མེད་ནའི་ཀུན་ལ་མཁོ་བ་ཅིག་རེད་པ་ད། ད་ཨ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གི་ཐོག་ནས་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་དོ་སྣང་གསར་པ་ཅིག་སླེབས་བཞིན་ཡོད་རེད། མདོར་ན་ཚན་རིག་པ་ཅེས་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲས་ཀྱིས་ད་ང་ཚོའི་སེམས་ཁམས་རིག་པའི་སྐོར་བཤད་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དེ་དཔེ་དོ་སྣང་བྱས། འདི་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་བོད་ཀྱི་རིག་གཞུང་འདི་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་བསྡད་ཤག་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཅིག་གི་བསམ་བློའི་འགྲོ་སྟངས་འདི་གྱད་འདི་དགའ་རོགས་ཤེས་པ་བྱས་ནས། ཁ་སང་མ་གཞི་སྐད་ཆ་བྱུང་བ་རེད། ང་ཚོ་དང་པོ་ཆུང་ཆུང་སྒང་ནས་བློ་རིག་བལྟས་པའི་ཁ་ཐུག་ནས་ཅིག་གཙོ་སེམས་དང་སེམས་བྱུང་དང་སེམས་བྱུང་51ཟེར་མཁན་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་ང་ཚོ་སློབ་སྦྱོང་བྱས་ཡོད་རེད་བ། ད་དུང་སོ་སོའི་སེམས་ཀྱི་ནང་ལོགས་ལ་ང་རྒྱལ་སྐྱེ་ཡ་རེད་བ། ཁོང་ཁྲོ་སྐྱེ་ཡ་རེད་བ། ཕྲག་དོག་སྐྱེ་ཡ་རེད་བ། དེ་འདྲ་ཡོང་པའི་ཁ་ཐུག་ལ་ཨོ་ད་དེ་འདི་རེད་ད་བསམ་པར་ཅིག་གིས་ཁོ་དོ་སྣང་ཞིག་སླེབས་ཡོང་དུས་ཙ་ནས། ཞེ་པོ་ཅིག་གི་ཕན་ཐོགས་ཡོད་པ་རེད་ཤག་བྱས་ཙང་ང་ཚོ་བོད་པའི་རིག་གཞུང་དངོས་གནས་དྲང་གནས་ཀྱི་པའི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་རིག་གཞུང་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། དེའི་བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར་ནས་ཡིད་ཆེས་བྱས་ནས་མ་ཡིན་པ་རྒྱུ་མཚན་ཁོ་རང་འདུག་བསམ་བཏང་ནས། དེ་ཚོ་རླབས་ཆེན་རེད་ད། དཔེར་ན་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཨ་ནི། ང་རང་ཚོའི་གྲུབ་མཐའ་སྨྲ་བ་ཚོ་ནང་ལོགས་ལ་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བརྟག་དཔྱད་བྱས་ནས་ཡིན་དུས་ཙང་ནས་བཀའ་ལ་ཡ་དྲང་ངེས་གཉིས་ཕྱེ་ནས་ད་འདི་སྒྲ་ཇི་བཞིན་པ་ཁས་བླངས་ཆོག་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ཡོད་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་རིགས་པས་དཔྱད་ནས་ཨེ་ནི། ཅིག་བླང་དོར་འབྱེད་ཡ་རེད་བོ་ང་རང་དེ་འདྲ་བྱེད་ཀྱི་འདུག་ག་ཧ་ལས་པ་རེད་ཤག་ས་དེ་འདྲ་ཡིན་དུས། ང་ཚོ་བོད་ཀྱི་གཙོ་བོ་གཙོ་བོ་ཅིག་ཚད་མ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ནས་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་དེ་རིང་ཁ་སང་དུས་རབས་དེ་འདྲ་ཅིག་གི་སྒང་ལ་ཡ། ཅིག་ཚན་རིག་གི་དངོས་པོ་ཡར་རྒྱས་རུ་ཕྱིན། ཚན་རིག་ལ་དོ་སྣང་རུ་ཆེན་པོ་ཆགས་བསྡད་པའི་ཁ་ཐུག་ལ་ད་སེམས་ཁམས་རིག་པ་བཤད་དུས་ཙ་ནས་ཚན་རིག་པ་ཚོ་བཤད་ཡ་ཡོད་མ་རེད། ད་གང་ལྟར་ཆོས་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མང་པོ་ཡོད་རེད། ཞེ་དྲག་ཡག་པོ་རེད། སྨོན་ལམ་རྒྱབ་ཡ་ད་ཅིག་སྒོམ་རྒྱག་ཡ་ད་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་པའི་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་ཡོད་པ་དེ་ང་ཚོ་ཨ་ད་བོད་ལ་ཡ་ད་ཨ་ད་ཡོད་བསྡད་པ་དེ་ཕལ་ཆེར་ཡག་ཤོས་རེད་ཤག་བྱས་ཙང་དེ་ང་ཚོས་ཨ་ད་བདག་པོ་བརྒྱབ་ནས་འཛམ་བུ་གླིང་སྒང་ལ་ཡ་མ་འོངས་པ་ལ་ཏན་ཏན་འདི་ཆོས་དད་ཡོད་ནའི་རེད་མེད་ནའི་རེད། ནང་པ་ཡིན་ནའི་རེད་མེད་ནའི་རེད། གང་ལྟར་སེམས་ཀྱི་ཞི་བདེ་ག་འདྲ་སེ་སྒྲུབ་དགོས་ཀྱི་འདུག་ག་མི་རྒྱ་གར་གྱི་ད་རིག་གཞུང་དངོས་གནས་དྲང་གནས་ཀྱི་ལོ་སྟོང་ཕྲག་གི་རིང་ལ་ཡ་ཨེ་ནི་ཀ་རུ་ན་ཟེར་ཡ་དང་ཨ་ཧིམ་ས་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། འོ་ད་དེ་ཨ་ཧིམ་ས་དང་ཀ་རུ་ན་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་བྱེད་ཡ་དེ་སེམས་ལ་སྦྱོང་བརྡར་བྱེད་དགོས་རེད། ད་དེ་ང་རང་ཚོ་བོད་ལ་ང་ཚོ་དུས་ད་ལྟ་བར་དུ་བདག་པོ་བརྒྱབ་ནས་གང་ལྟར་ནཱ་ལེནྡྲའི་ཨེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོས་གསུངས་བཞག་པ་དེ་ཡིན་ཏེ་ང་ཚོས་འདུག་བདག་པོ་བརྒྱབ་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྤྱི་ལ་ཡ་ཕན་ཐོགས་ཡོང་ཡག་གི་གཞི་རྩ་རུ་ཆགས་ཡོང་གི་འདུག་ག་འོ་དེ་འདྲ་རེད། ང་ཚོ་བོད་པ་བཙན་བྱོལ་བ་བྱས་བྱས་བསྡད་བསྡད་ཡ་དེ་གི་ཅེས་ལྟས་ངན་གཡང་དུ་ཁུག་པའི་བཟོ་འདྲ་ཅིག་ང་ཚོ་བཙན་བྱོལ་བ་ཆགས་ཐབས་སྐྱོ་བོ་ཅིག་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཚོ་བོད་ ཅིག་ས་ཁུག་ལུང་ཁུག་ཅིག་ལ་ཡ་ང་རང་ཚོ་ཧ་རབ་ཞིག་ལས་བྱེད་འདུག་བསྡད་དེ་ཡང་མ་ཡིན་པ། ད་འཛམ་བུ་གླིང་སྤྱི་ལ་ཡ་ཕར་འདུག་ཁྱབ་འགྲོ་ཡ་ཞིག་ཆགས་བསྡད་ཀྱི་འདུག་བ། ཨ་ནི། ང་རའི་ངོས་ནས་ཆ་བཞག་ནས། སྐུ་ཕྲེང་13པ་ཨ་ནི་རྒྱ་ནག་ལ་ཐད་པ་རེད། རྒྱ་གར་ལ་ཕེབས་ཡོད་རེད། འོ་བྱས། མི་མཛད་འཕྲིན་གང་འཚམ་གྱི་མི་རྒྱས་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་ད་ཅིག་ག་ཟེར་ལྟ་གྲུབ་དང་ཅིག་འདི་འདྲ་གི་ཐོག་ནས་འདུག་བསམ་བློ་གཏོང་རེ་སྒུག་འདི་རྒྱ་ཆེན་པོ་ཅིག་ཕལ་ཆེར་ཁྱབ་མི་འདུག་ད་འདྲ་དུས་ཚོད་དེ། གཙོ་བོ་ང་ཚོ་དེ་མཁས་པའི་དབང་པོ་དེ་ཡིན་དེ་གི་དངོས་གནས་དྲང་གནས་ཀྱི་ཅིག་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ག་འདྲ་ཞིག་མིན་ཅིག་ད་ཁྱེད་རང་ཚོས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་གསལ་སྟོན་རུ་བྱས་བྱས་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གང་ལྟར་མི་རིགས་གཅིག་གི་སྐད་ཆ་བཤད་ཙང་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མི་ང་རང་ཚོའི་སྐད་ཡིག་ཟུར་དུ་བཟོས་པ་རེད། ཨ་ནི་མཁན་ཆེན་ཞི་བ་འཚོའི་ཁ་ཐུག་ནས་ཨ་ནི་སྐད་ཡིག་འདི་ཕྱུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པ་ཚོས་ལོ་སྟོང་ཕྲག་གི་རིང་ལ་ཡ་དེ་འདྲས་ཀྱི་ད་སྐད་ཡིག་ཕྱུག་པོ་ཡོད་བསྡད་པ་དེ་བརྗོད་བྱ་དེ་ཡ་ཕྱུག་པོ་ཞེ་པོ་ཅིག་གི་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚད་མ་རིག་པ་དང་ལྟ་གྲུབ་དང་དེ་ཚོའི་གྲས་དེ་ཨ་ནི་དེ་རིང་ཁ་སང་དུས་ཚོད་ལ་དེ་ང་རང་རང་གི་ཉམས་མྱོང་བྱུང་། གཅིག་གི་ལྟ་གྲུབ་དང་གཅིག་གི་སེམས་ཁམས་རིག་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡག་ཡག་ཤོས་དེ་བོད་སྐད་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་རང་གཅིག་བོད་པ་ཡིན་པའི་ཆ་ནས་དངོས་གནས་གཅིག་སྤོབས་པ་སྐྱེ་ཡག་ཡོད་བསྡད་པ་གཅིག་གི་དེང་སྐབས་ང་ཚོ་རྒྱ་གར་ལ་སླེབས་འགྲོ་ཁོ་ར་ཨ་ནི་ནེ་རུ་ལ་ཡ་དུས་དུས་མ་གཞི་ཁ་སང་ཞུས་ཚར་རེད། ནེ་རུ་ལ་ཡ་ད་ང་ཚོ་བོད་པ་བོད་ཡིག་ཟུར་དུ་ཡོད་རེད། བྱས་ཙང་ཨ་ནི་བོད་པའི་སློབ་གྲྭ་བྱུང་ན་ཡག་པོ་འདུག་ཟེར་ནས་ནེ་རུར་འདུག་ཞུས། ནེ་རུས་ད་ག་རང་རྒྱབ་སྐྱོར་གཙང་མ་གནང་བྱས། ད་དུས་ད་ལྟ་བར་དུ་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་ང་ཚོ་སློབ་གྲྭ་ཁག་ལ་ཡ་ཆོས་དགེ་ཟེར་ཡ་ཅིག་གི་སྐབས་རེ་འགོ་སྟོད་ཨ་ནི་ཆོས་དགེ་ཟེར་ཡ་ཅིག་ལབ་རེད། གཞུག་གུ་ངས་འདི་ལྟ་གྲུབ་དགེ་རྒན། ལྟ་གྲུབ་ཀྱི་དགེ་རྒན། ཆོས་སྐད་ཆ་མིན་པ་བྱས། འོ་འདུག་བསམ་འཆར་བཤད་རྒྱུ་བྱུང་ལ། ད་ང་ཚོ་རྒྱ་གར་ལ་ཡ་མི་རིགས་གསར་པ་ཅིག་ད་ཡ་སླེབས་བསྡད་ཡོད་རེད། དེ་ཡིན་དེ་སྤྱི་ཡོངས་ཀྱི་ཆ་ནས་ཡག་ཐག་ཆོད་ཟེར་བ་རེད། ང་རང་ཚོ་སེམས་ཁམས་རིག་པ་དང་གཅིག་གི་ཆོས་ཀྱི་འགྲོ་སྟངས་དེ་ཚོའི་གྲས་དེ་ག་ལ་གང་འཚམ། ངས་ད་གིན་ཟེར་ཡག་གི་ལྟ་གྲུབ་ཟེར་ནས། ཆོས་ཟེར་སྐད་ཆ་མེད་པ་བྱས་ལྟ་གྲུབ་ཟེར་ཡག་དེ་གི་ཨ་ནི་ཁྱད་པར་ཡོད་བསྡད་པ་ཅིག་གི། ད་ང་ཚོ་ཨ་ད་བར་དུ་རྒྱ་གར་ལ་བཙན་བྱོལ་བྱས་བསྡད་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་ཡ་ད་དཔེ་མངོན་གསལ་དོད་པོ་ཞིག་གི་བོད་ཀྱི་དོ་སྣང་གསར་པ་ཡོང་ཡ་ཞིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་བཙན་བྱོལ་བ་ཚོས་སོ་སོ་ལུང་པ་གྲ་རེ་རེད་དེ་ཡིན་ནའི་རང་དབང་ལུང་པའི་ནང་ལོགས་ལ་ཡ་ང་རང་ཚོ་བདེན་པ་བདེན་སྡུག་གི་ཐོག་ནས་འདུག་འབད་རྩོལ་རུ་བྱས་བསྡད་པ་དེ་གི་གྲུབ་འབྲས་འདི་འདྲ་རེད། ད་ཡག་ཐག་ཆོད་རེད། ད་ད་རེས་དེ་ཁྱེད་རང་ཚོ་ང་ཚོ་བོད་པ་ས་ཁུལ་མང་པོ་ཅིག་ནས་ད་ཡོད་བསྡད་པ་དང་ཨ་ནི་གདན་སའི་མཁན་པོ་ཨ་ནི་བླ་མ་ཨ་ནི་ཁྲི་རིན་པོ་ཆེ་བྱས་འདུག་ད་དེ་རིང་ང་ཚོ་རུག་རུག་བྱས་འདུག་ས་རེད། མ་གཞི་ཁ་སང་ཉི་མ་ཁ་ཤས་ཤིག་གོང་ལ་ང་ཚོ་སྐད་ཆ་ཞིབ་ཕྲ་བྱུང་། དངོས་གནས་གཅིག་གིས་ད་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་པོ་ཅིག་ཡོད་བསྡད་པ་དེ་ཡིན་དེ། སྨོན་ལམ་རྒྱག་ཡག་དང་འདོན་པ་འདོན་ཡག་གལ་ཆེ་གལ་མིན་པ་བྱས། ཤེས་སོང་ང་། གཅིག་གི་བསམ་བློ་ལ་གཏོང་སྟངས་ག་འདྲས། ཨ་ནི་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ང་ཚོ་བོད་པ་ལ་དམིགས་བསལ་ཅིག་ཡོད་རེད། དེ་ཡིན་ནི་ཆོས་ལ་དད་པ་ཡོད་ནའི་མེད་ནའི་འདི་གནས་ཚུལ་ཁག་ཁག་རེད། གང་ལྟར་སེམས་ཁམས་རིག་པའི་སེམས་ལ་གཅིག་བོད་ཀྱི་བརྟག་དཔྱད་བྱེད་ཡག་གི་ནུས་པ་འདི་ཏན་ཏན་ཤུགས་ཆེར་འགྲོ་གི་ཚད་མ་རིག་པའི་ཐོག་ནས། ཨོ་དེ་འདྲ་ཞིག་རེད། ཨ་ནི། ངས་ལ། ཁྱེད་རང་ཚོ་དེ་འབྲས་སིལ་བཞེས་པས། ང་ཆུ་ཁོལ་དེ་བཞེས་སོང་། ད་རེས་འཁྲུངས་སྐར་དུས་ཆེན། གཞན་མི་ཁྱེད་རང་ཚང་མ་ལོ། དངོས་གནས་དྲང་གནས་ཀྱི་དཔེ་སེམས་ལ་སྤྲོ་སྣང་རུ་ཡོད་པའི་ཐོག་ནས་དེར་དེ་རུ་རུ་ཞིག་འདུག་ཕེབས་པ་རེད། ཨ་ནི། དེ་གནམ་གཤིས་དེ་ནི་ཆར་པ་བཏང་ནས་ངས་བྱེད་ཀྱི། མ་གཞི་ ང་ལ་ཡ་ཆུ་ཤེལ་ནོར་བུ་ཟེར་ད། བོད་ནས། ང་ཅིག་ང་མེ་ཤེལ་རེད་མི་འདུག་ཆུ་ཤེལ་རེད། བྱས་ནས་ཨེ་ནི། དེ་དུས་གནས་ཆུང་གི་བཀའ་ལུང་ཅིག་གནང་ཡོད་རེད། གནས་ཆུང་སྐུ་རྟེན་གོ་ཐུབ་པ། འོ་དེ་གནས་ཆུང་བཀའ་ལུང་ཅིག་ལ་ཡ། ཆུ་ཤེལ་ནོར་བུའི་འོད་སྣང་དེ། ག་ས། ནུབ་ཕྱོགས་ནས་ད་དར་ཡོང་ཟེར་ཅིག་ཁྱབ་ཀྱི་རེད་ཟེར་ཅིག་གསུངས་ཡོད་རེད། འདི་ཕལ་ཆེར་ཏག་ཏག་བྱུང་བའི་བཟོ་ཞིག་འདུག་ང་ཟི་ལིང་ས་ཁུག་ལུང་ཁུག་ཅིག་ནས་ཡར་སྐྱེས། ཨེ་ནི་ལྷ་སར་ཡར་སླེབས་ནས་སློབ་གཉེར་ག་ལ་གང་འཚམ་ཞིག་བྱས། ཨེ་ནི་རྒྱ་གར་སླེབས་ནས་ཅིག་མི་མང་པོ་ཐུག་ཅིག་བྱས་པས་ད་གྲུབ་འབྲས་རུ་སྐོར་ལ་ཡ་ང་ཚོ་བོད་ཀྱི་པའི་རིག་གཞུང་སྙིང་པོ་སེམས་ཁམས་རིག་པ་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཡོད་མེད། དེའི་ཐོག་ནས་འཛམ་བུ་གླིང་ལ་ཞི་བདེ་ག་འདྲས་སྒྲུབ་དགོས་ཡོད་མེད་དེ་ཡིན་དེ་ད་ང་ཚོ་དངོས་གནས་དྲང་གནས་ཀྱི་པའི་གཞན་དང་མི་འདྲ་བའི་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་རེད་འདུག་བ། བྱས་ཙང་ག་ཨོ་ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་ཡིན་ནོ་ཟེར་ནས་གནས་ཆུང་འདུག་ལུང་བསྐྱོན་ཡོད་རེད། བྱས་ཙང་ག་ང་ཆུ་ཤེལ་ནོར་བུ། མེ་ཤེལ་བྱས་ནས་ག་ས་ག་ལ་ཡ་རྙོག་དྲ་བཟོ་མཁན་དེ་མིན་པ་བྱས། ཆུ་ཤེལ་ནོར་བུའི་འོད་སྣང་དེ་ཨེ་ནི་ནུབ་ནས་ཤར་བའི་དུས་ཡིན་ཟེར་ནས་གནས་ཆུང་འདི་འདྲ་གསུངས་སོང་དུས། གོ་ཐོས་གོ་ཐོས་རེད། ད་འདུག་ལྟ་དུས་ཙ་ནས་བཀའ་ལུང་འདི་ཏག་ཏག་ཞིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ད་ག་རེད་ད། ཨ་ནི་གཞན་དག་གིས་དྲི་བ་དྲིས་ལན་ཏོག་ཙམ་བྱེད་ཀྱི། དྲི་བ་དྲིས་ལན། འདུག་གས། མི་འདུག་གས། དྲི་བ་དྲིས་ལན་མེད་ནའི་ད་ཡག་པོ་ཆགས་འདུག་གཞན་ཞིག་གིས་དྲི་བ་དྲིས་ལན་ཁག་པོ་རུ་ཆགས་པ་ཡིན་ན་རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་རྡོ་གཞུ་རེས་དང་ད་ཨ་ནི་རྒྱག་པ་གཞུ་རེས་བྱས་ནས་རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་ག་ཚོད་རྡོ་དང་དབྱུག་པའི་དགག་བཞག་མ་རེད་པ། ང་ཚོ་དངོས་གནས་དྲང་གནས་རིག་པ་རང་གི་ཐོག་ནས་ཏོག་བསམ་བློ་བཏང་ནས་ཨ་ནི་ག་ད་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་པ། ད་ག་རེ་ཡ། ཨེ་ནི། དེ་རིང་གི་མཛད་རིམ་བདུན་པ་འདི་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ།